ཡ་ཡ། དེ་ཨི་ཊ་ལི་ལ་སྡོད་མཁན་ཚོ་ལག་པ་ཞིག་གཏོང་ད། ཨོ་ཡང་མང་ཆེ་ཨི་ཊ་ལི་སྡོད་མཁན་རེད་ཤག་ཡ། ཨོ། ད་དེ་ནས་སུད་སི་ནས་ཡོང་པ་ཁ་ཤས་ཡོད་རེད། སུད་སི་ནས་འོང་། སི་པེན་ནས་འོང་། སི་པེན་དགེ་བཤེས་ལགས་གོ་ཏོ། འོ་ཕ་གི། འོ་དེ། སི་པེན་བོད་པ་ག་ཚོད་ཡོད་རེད། ཁ་ཤས་ཡོད་རེད། འོ། འོ། ཨ་ནི་པོར་ཅུ་གལ་ཡོད་རེད། ཡོད་ན་མེད་ན། འོ། གོ་ཏོ། པོར་ཅུ་གལ། མི་འདུག་ཡ། འོ། འོ་ཡ། འོ་ཡ། ཡ། ད་ཁྱེད་རང་ཁྱུག་ཐུབ་རེད། དགའ་པོ་ཞེ་དྲག་བྱུང་། ང་རང་ཚོ་བོད་མི། ད་ང་ཚོ་བཙན་བྱོལ་བ་ཆགས་ནས། ད་ལོ་57་འགྲོ་བསྡད་ཡོད་རེད། མིའི་མི་ཚེ་གཅིག་ལ་བརྩིས་པ་ཡིན་ན་57་ཟེར་དུས་སྒོར་རིང་པོ་རེད་པ་ད། ཨ་ནི། གལ་ཆེ་ཤོས་དེ་ང་ཚོ་བོད་ནང་ལོགས་ལ་ཡ། ད་དཀའ་ངལ་མུ་མཐུད་ནས་འཕྲད་བྱས་བསྡད་པ་རེད། རེད་དེ་ཡིན་ནའི། བོད་རྒྱ་ཆེ་མི་མང་གི་སྙིང་སྟོབས། བོད་རྒྱ་ཆེ་མི་མང་གི་ལྷག་བསམ། དངོས་གནས་རང་འགྱུར་བ་མེད་པ་ཞིག་བསྡད་པ་རེད་ད། མི་རབས་བརྗེ་འགྲོ་གི་ཡོད་རེད། ད་རྒྱ་མི་ཐོག་མར་ཡོང་པའི་ཁ་ཐུག་ལ། ད་སྤྱི་ལོ་1950འི་ནང་། 49། 50། དེ་ཚོའི་ནང་གི་མི་རབས་དེ་ཧ་ལམ་རྫོགས་ཚར་རེད། དེ་ནས་59འི། ད་56། 57། དེ་བ་ད་བོད་ཁམས་ཁུལ་ནས་བྱས། ཨེ་ནི་མདོ་སྨད་ལ་བྱས་བྱས། གང་ལྟར་ཟིང་འཁྲུག་ད་ལངས་པ་རེད། ད་ལྟ་རྒྱ་མིས་བོད་པའི་ས་ཁུལ་ལ་ཡ། ཨེ་ནི་རྒྱ་ནག་ནང་ལ་དམངས་གཙོའི་བཅོས་བསྒྱུར་ཟེར་བསྡད་ཡ་དེ། ཨ་ནི་ག་འདྲ་ཞིག་ཡོད་པ་ནང་བཞིན་ཅིག་བོད་པའི་སྤྱི་ཚོགས་ནང་ལ་བྱེད་ག་ཡོང་། དེ་བོད་པའི་ནང་ལ་རན་གྱི་མི་འདུག་ག། བོད་པའི་མི་དངོས་གནས་ཅིག་ས་བདག་དང་ཅིག་ཞིང་པ་ཚོའི་བར་ལ་ཡ་སྡུག་ག་ཡོད་རེད། གཞན་སྤྱིར་བཏང་མི་གཅིག་གཅིག་གི་མི་ཤ་ཚ་ཡོད་བསྡད་པ་ཅིག་དང་མཛའ་བརྩེ་ཡོད་བསྡད་པ་ཞིག་འདུག་ག། དཔེར་ན་59འི་ཅིག་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་འདྲ་ཡོང་པའི་ཁ་ཐུག་ལ་ཅིག་འཐབ་འཛིང་གཏོང་ཡ་དང་དེ་འདྲ་བྱེད་དུས་ཙང་ནས། ཨ་ནི་ཅིག་ཚེ་གཡོག་གི། ད་ཚེ་གཡོག་གི་གྲལ་རིམ་འདི་འདྲ་ནས་ལན་སྤྲད་བྱས། ད་ཁྱོད་རང་ལ་ཉེན་ཁ་འདུག་ག། དེ་འདྲ་བྱས་ནས་ཨེ་ནི་ཚུར་བྲོས་ཡོང་མཁན་དེ་འདྲ་དང་ཡང་སྦས་བཞག་པ་དེ་འདྲ་བྱུང་འདུག་ག། ཟེར་ད་གང་ལྟར་བོད་པའི་སྤྱི་ཚོགས་རྩ་བ་མི་ཞིང་བྲན་ལམ་ལུགས་བྱས་རྗེས་ལུས་རེད། ངེས་པར་དུ་བསྒྱུར་བཅོས་བཏང་དགོས་ཡ་རེད། རེད་དེ་ཡིན་ནའི་ཞིང་བྲན་ལམ་ལུགས་མི་སངས་རྒྱས་པའི་ཆོས་དང་འབྲེལ་བ་ཅིག་གི་ད། ག་ད་མིའི་སྤྱི་ཚོགས་ཅིག་ཆགས་བསྡད་དུས་བྱམས་བརྩེ་ཟེར་ཡ་ཅིག་དང་། དྲང་བདེན་ཟེར་ཡ་ཅིག་ཁོ་ཡོད་པ་ཡིན་དུས་ཙང་ནས། ག་རེ་བྱས་ནས་དྲག་ག་རེད་ཤག་ཟེར། ད་དེ་འདྲ་ཞིག་གི་རྒྱ་ནག་ནང་ལ་ཨེ་ནི་བྱམས་བརྩེ་མེད་བསྡད་པའི་ད་ཞིང་བྲན་ལམ་ལུགས་ཀྱི་ནང་ལ་ཡ་ལག་ལེན་བསྟར་ནང་བཞིན་ཅིག་གི་ད་འཐབ་རྩོད་བྱེད་ཡག་གི་མཚོན་པའི་དེ་འདྲ་བྱས་ཡིན་དུས་ཙང་ནས། བོད་པའི་སྤྱི་ཚོགས་ནང་ལ་མ་རན་པ་བྱས། ད་འདུག་བྱས་ནས་ཨེ་ནི་ཟང་ཟིང་དེ་བྱུང་བ་རེད། ཐོག་མ་ཕལ་ཆེར་ལི་ཐང་ཡིན་པ་ཡོད། 56། བྱས་ནས་འོ་ད་འདུག་བྱས་ནས་ཨ་ནི་གང་ལྟར་ད་དཀའ་ངལ་རིམ་པ་བྱུང་བ་རེད། ད་དེ་དུས་ཀྱི་མི་ཐོག་དེ་ད་ཧ་ལམ་རྫོགས་ཚར་རེད། ད་ང་59ལོ་ལ་ཡ་རྒྱ་གར་ལ་ཚུར་བོད་ཡོང་བ་རེད། ད་ང་ཚོ་མཉམ་དུ་ལ་ཡ་མི་གང་ལྟར་ཁྲི་ཁ་ཤས་ཡོད་རེད། ད་དེའི་མི་རབས་དེ་ཧ་ལམ་ཧ་ལམ་ད་རྫོགས་འགྲོ་གི་ཡོད་རེད། ད་གཙོ་བོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་མི་རབས་རྫོགས་འགྲོ་གི་ཡོད་རེད་དེ། སེམས་ཤུགས་ད་ཧ་ལས་པ་ཞིག་བསྡད་འདུག་ག། ད་བོད་པ་སྤུ་གུ་ཚོས་ང་བོད་པ་ཡིན་ཟེར་སྐད་ཆ་དེའི་ཐོག་ནས་དཔེ་མཁྲེགས་པོ་ཞེ་པོ་ཞིག་བསྡད་ཀྱི་འདུག་ག། ཙང་རྒྱ་ནག་གཞུང་གི་ཅིག་གི་སྲིད་བྱུས་མཁྲེགས་པོ་ཟིན་མཁན་དེ་ཚོའི་གྲས་ཀྱིས་ད་59ལོ་ལ་ཡ་ད་ ཅིག་དྲག་གནོན་ཅིག་བྱས་ཚར་རེད་ཞུ་གོ། ཨ་ནི་ཏཱ་ལའི་བླ་མ་བྲོས་པ་རེད། ད་ལྟ་རྙོག་དྲ་གང་ཡོད་མ་རེད་བསམ་དྲན་བསྡད་ཡོད་རེད་དེ། དེ་བྱུང་ཡོད་མ་རེད་ད། 59 ལོ་ལ་རྒྱ་མིས་དྲག་གནོན་བྱས་པའི་ཁ་ཐུག་ལ། ད་མ་འོངས་པ་ལ་ཡ་ལོ་50 ང་གྲངས་བོད་པའི་གནས་ཚུལ་དེ་འདྲ་ཞིག་བསྡད་ཀྱི་རེད་བསམ་པ་ཅིག་ཧ་ལམ་ཡོད་མ་རེད། དྲན་ཡོད་མ་རེད། ཨེ་ནི་མའོ་ཙེ་ཏུང་གིས་ཅིག་ལབ་པའི་སྐད་ཆ་འདུག་ཨེ་ནི། ལྷ་ས་ཡང་དྲག་གནོན་བྱས་པ་ཡིན། མར་སྙན་ཞུ་རུ་མར་སྙན་སེང་རུ་ཞུས་པའི་ཁ་ཐུག་ལ་མའོ་ཙེ་ཏུང་གིས་ཨེ་ནི་ཏཱ་ལའི་བླ་མ་ག་རེ་བྱས་སོང་སྐད་ཆ་དྲིས་པ་རེད་ས། ཨེ་ནི་ཏཱ་ལའི་བླ་མ་བྲོས་ཤག་ལབ་པ་རེད་ས། འོ་ན་ང་ཚོ་ཤོར་རེད་ཟེར་འདུག་ས། དེ་ཕལ་ཆེར་བདེན་པའི་བཟོ་འདྲ་ཆོ་འདྲ་ཆོ་འདྲ་བྱས་པ་རེད་པ། རྒྱ་མིའི་དཔུང་སྟོབས་ཀྱི་ཐོག་ནས་ལྷ་ས་གཙོ་བོར་གྱུར་པའི་གང་ལྟར་ད་དབུས་གཙང་ས་ཁུལ་དེ་དུས་ད་དབུས་གཙང་ས་ཁུལ་དེ་དེ་རེད། ཁམས་མདོ་སྟོད་སྨད་ལ་ད་དྲག་གནོན་ཞེ་པོ་བྱས་ཚར་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ད་དབུས་གཙང་རྒྱལ་རྒྱུད་ཡིན་དུས་དཔེ་དྲག་གནོན་བྱས་བཞག་ན་ཨེ་ད་གལ་ཡོང་གི་མ་རེད་བསམ་པ་ཅིག་གིས་ད་བསམ་ཚུལ་དེ་ཕལ་ཆེར་མ་འགྲུབ་པ་རེད་པ་ད། ཁ་སང་ཡང་ད་རྒྱ་མིས་འདི་ཞིག་འདུག་ད་ཁོ་ཚོས་དུ་བ་སྐད་ཆ་བྱུང་བཞག་པ་ཞིག་གི་གནས་ཚུལ་ཅིག་ང་དེ་འདྲ་ཞིག་གོ་སོང་། བྱས་ནས་འོ་གནས་ཚུལ་དེ་ནང་དེ་འདྲ་བཤད་བཞག་ཁོ་ཚོས་ད་ཅིག་མཐོ་རིམ་མི་དེ་འདྲའི་ཚོགས་འདུ་ཚོགས་བྱས་ཅིག་གསང་བའི་ཚོགས་འདུ་འདྲ་རེད། དེ་འདྲ་ཚོགས་པའི་ཁ་ཐུག་ལ་ཡ་ཨེ་ནི། བྱས་ནས་འོ་ད་ང་ཚོས་ནི་ཏཱ་ལའི་བླ་མ་ལ་སྐྱོན་བརྗོད་ཞེ་དྲག་བྱས་བསྡད་ནི་ཕན་ཡང་མི་འདུག་ད་ཨེ་ནི། ང་ཚོས་ཏཱ་ལའི་བླ་མ་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཏཱ་ལའི་བླ་མ་འཛམ་བུ་གླིང་འདི་སྒང་ལ་ཡ་དགའ་པོ་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་བྱས་ཙང་ཀ་ད་སྲིད་བྱུས་གསར་པ་ཞིག་དགོས་ཀྱི་ཟེར་དེ་འདྲ་བསམ་འཆར་བཤད་མཁན་བྱུང་འདུག་ག་དེ་སོང་ས་དེ་འདྲ་ཡིན་དུས་ད་ནི་ངས་ཟེར་ཡ་འདི་རེད། ག་ད་ང་ཚོ་བཙན་བྱོལ་བ་ཆགས་ནས་57 ལོ་57ཕྱིན་པ་རེད། གང་ལྟར་བོད་པ་གཉའ་ཆག་ཡོད་མ་རེད། གཙོ་ཆེ་ཤོས་བོད་ནང་ཡོད་པའི་རྒྱ་ཆེ་མི་མང་དེ་རེད། གཉའ་ཆག་ཡོད་མ་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཀྱི་ཡོད་རེད། ཤེས་སོང་ང་། བོད་རྒྱ་ཆེ་མི་མང་བོད་ནང་ལོགས་ལ་ཡ་ཨ་ནི་བཙན་གནོན་གྱི་འོག་ལ་ཡ་སེམས་ཀྱི་ནང་གི་སྐད་ཆ་དེ་བཤད་ས་ཡོད་མ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་གི་བོད་རྒྱ་ཆེ་མི་མང་གི་རེ་འདུན་རུ་ག་འདྲ་ག་འདྲ་ཡོད་པ། སོ་སོའི་མི་ཆོས་དང་རིག་གཞུང་ལ་ཞེ་པོ་ཅིག་གི་ད་གཅེས་ཞེན་བྱེད་ཀྱི་ཡོད་རེད། ཨ་མ་ཞིག་ཁྱད་མཚར་རེད་བ། རྒྱ་མི་རིགས་ཀྱི་མི་རྒྱ་ཡི་མི་ཆོས་དང་རིག་གཞུང་ལ་གཅེས་ཞེན་བྱེད་ཡ་དེ་འོས་པ་རེད། བོད་པས་བོད་རང་གི་ཆོས་དང་རིག་གཞུང་ལ་གཅེས་ཞེན་བྱེད་ཡ་དེ་ཁྲིམས་འགལ་ཡིན་པའི་བཟོ་འདྲ་ཅིག་ཁྱད་མཚར་འདུག་བ། ད་དེ་རིང་ཁ་སང་ད་རྒྱ་ནག་ནང་གི་ནང་པ་དེ་ཚོ་གྲས་རྦད་དེ་ཉེ་ཆར་རང་ང་དེ་ཡང་ད་གནས་ཚུལ་གསལ་པོ་ཅིག་གོ་སོང་། འོ་འདི་རྒྱ་ནག་ནང་ད་དེ་རིང་ཁ་སང་ནང་པ་ཧ་ལམ་རྒྱ་ནག་མི་མང་དུང་ཕྱུར་13 14ཡོད་པའི་ནང་ནས་དུང་ཕྱུར་4ནང་པ་རེད་འདུག་བ། རྒྱ་ནག་གི་ནང་པ་དེ་ཚོ་གྲས་ཀྱིས་ད་དེ་རིང་ཁ་སང་བཤད་ཡ་ལ་ཡ། རྒྱ་ནག་རང་གི་ནང་པ་ཚོས་ཅིག་ཆོ་ག་ཕྱག་ལེན་སྟོན་ཡག་རེ་ཞིག་མ་གཏོགས་ནང་ཆོས་འགྲེལ་བཤད་རྒྱག་ཡ་མི་འདུག་བོད་པའི་ནང་པ་ཚོས་ནང་ཆོས་འགྲེལ་བཤད་རྒྱག་ཡ་འདུག་ཅེས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་བྱེད་མཁན་དང་དད་མོས་བྱེད་མཁན་དེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ད་སོ་ཆ་འགྱུར་བ་རེད་པ་ད། ཆ་དེ་འདྲ་ཡིན་དུས་གང་ལྟར་རྒྱ་ནག་རང་ནང་ལ་ཆ་བཞག་ནས་བོད་ནས་ཡོང་མཁན་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག་ཨ་ནི་རྒྱ་ནག་རང་ནང་ལ་མར་སླེབས་པའི་ཁ་ཐུག་ལ་ཡ་ག་ལ་གང་འཚམ་གྱི་ཅིག་རང་དབང་ཡོད་བསྡད་པ་ཞིག་འདུག་བྱས་ཙང་ལྷ་ས་ཡ་དམ་དྲག་ཞེ་པོ་བྱས། ཨ་ནི་བི་གའི་རྒྱ་ནག་ནང་སླེབས་པའི་ཁ་ཐུག་ལ་ཡ་ཡང་ཏོག་ཙམ་ཅིག་ལྷུག་པོར་བརྗོད་པ་ཡིན་དུས་ཁྱད་མཚར་ད་ལུང་པ་མི་འདྲ་ཞིག་ཡིན་པའི་བཟོ་འདྲ་ཅིག་དེ་འདྲའི་མཐོང་ཚུལ་ཡོང་འདུག་བ། དེ་འདྲའི་ཚོར་སྣང་ཡོང་བསྡད་ཀྱི་འདུག་བ། ཟེར་གང་ལྟར་རྒྱ་ནག་ལོ་30 40འི་གོང་གི་རྒྱ་ནག་དང་དེ་རིང་ཁ་སང་བྱས་ན་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ཤེས་སོང་ང་། ད་འགྱུར་བ་འདི་ཁོ་བཀག་ཐུབ་ཡ་ཡོད་མ་རེད། མུ་མཐུད་ནས་འགྱུར་བ་དེ་འགྲོ་གི་རེད། ཨ་ནི་རྒྱ་རིགས་དེང་སང་དཔལ་འབྱོར་ཕྲན་བུ་ད་ཡར་རྒྱས་ཕྱིན་ནས་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་ཕྱི་ལོགས་ལ་ལྟ་སྐོར་འགྲོ་མཁན་མང་པོ་ཡོང་གི་འདུག་བ། ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་འདུག་ག་རྒྱ་མི། ཨེ་ནི་སློབ་གྲྭ། ཨེ་ནི་འཛམ་བུ་གླིང་ཨ་མི་རི་ཀ་རེད། ཨེ་ནི་ཡུ་རོབ་དུ་བ་ལུང་པ་ཡུལ་ཕྲན་ལུང་པ་དེ་འདྲ་ལ་ཡ་རྒྱ་མིའི་སློབ་གྲྭ་དེ་འདྲ་ཡོང་ཡ་དེ་ཚོ་གྲས་དེ་ཕལ་ཆེར་འབུམ་ཕྲག་ཕལ་ཆེར་འབུམ་གཉིས་གསུམ་མེད་འགྲོ། བྱས་ཨེ་ནི་རི་པིན་ལ་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་རྒྱ་གར་ལ་ཏོག་ཏོག་ཡོང་གི། ས་དེ་འདྲ་ཡིན་དུས་སློབ་ཕྲུག་དེ་ཡིན་དེ་གི་ད་དངོས་ཡོད་གནས་ཚུལ་མཐོང་ཡོང་དུས་ཙང་ནས་ཤུགས་རྐྱེན་ཞེ་པོ་ཅིག་ཡོད་རེད། ཤེས་སོང་། དཔེར་ན་ནོར་ཐི་ཀོ་རི་ཡ་ཆ་བཞག་ན་ཞེ་པོ་ཅིག་ད་དམ་དྲག་བྱས་ནས་བས་ད་གང་ལྟར་བས་ཀྱི་ག་ཟུག་རེད། ཅིག་གཞུང་གི་དྲིལ་བསྒྲགས་མ་གཏོགས་གཞན་དག་གོ་མ་ཆོད་པ་བྱས་བསྡད་དེ་དུས་ཙང་ནས་ཕྱི་ལོགས་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་བཟོ་འདྲ་སློབ་གྲྭ་འགྲོ་ཡ་བཟོ་འདྲ་འདི་དོ་དམ་ཞེ་པོ་ཅིག་འདུག་བ། ད་རྒྱ་ནག་ད་ཏེང་ཞའོ་ཕིང་གིས་མི་ཕྱི་ཕྱོགས་ལ་སྒོ་ར་ཕྱེ་ཚར་རེད་ཞུ་གོ། གང་ལྟར་ཕྱི་ལོགས་ལ་འབྲེལ་བ་ཆ་ཤུགས་ཆེར་ཕྱིན་པ་རེད། ང་ད་འདི་དཔེ་མཚོན་བཤད་ཡ་ཡོད། བོད་ནས་ད་ང་གནས་ཚུལ་ངན་སྒྲུང་ཅིག་གོ་ཡ་ལ་འདི་བྱུང་། ཉི་མ་གཅིག་ད་འདི་ལོ་ཕལ་ཆེར་གཉིས་གསུམ་ཅིག་གོང་ལ་རེད་ད། ཁྲིན་ཏུ་ནས་ཡ་ལྷ་ས་འདི་གོང་དཀར་ལ་ཡ་ལྷ་ས་གོང་དཀར་ལ་གནམ་གྲུ་ཡོང་མཁན་གྱི་ནང་ལོགས་ལ་ཡ། རྒྱ་མི་ལས་བྱེད་པ་འདི་འདྲའི་ཡོད་པ་བྱས། ཡང་རྒྱ་མི་ཚོང་པ་ཞིག་ཡོད་པ་རེད་ཤག་རྒྱ་མི་ཚོང་པ་ཞིག་དེ་ནང་བོད་པའི་ཁ་ཤས་ཡོད་ས་རེད། ཨ་ནི། རྒྱ་མི་ལས་བྱེད་པ་དེ་གིས་ཨ་ནི་བས་ཏཱ་ལའི་བླ་མ་ཁ་བྲལ་བ་དང་གཅིག་སྡུག་ཅག་ཅག་རེད་ཟེར་ནས་འདུག་སྐད་ཅོ་འདྲི་མོ་འདྲི་སྐད་བཤད་པའི་ཁ་ཐུག་དེ་འདྲ་ལབ་འདུག་ག་དེ་ལབ་དུས་རྒྱ་མི་ཚོང་པ། ཕྱི་རྒྱལ་འགྲོ་མྱོང་མཁན་རྒྱ་མི་ཚོང་པ་དེ་གིས་ཏཱ་ལའི་བླ་མ་དེ་འདྲ་རེད་མི་འདུག་ག་ཨ་ནི་ངས་ཕྱི་ལོགས་ལ་ཡ་ཨ་ནི་ཏཱ་ལའི་བླ་མའི་སྐད་བཤད་པ་དེ་འདྲ་ངས་མཐོང་གི་ཡོད་རེད། ཏཱ་ལའི་བླ་མ་དེ་འདྲ་རེད་མི་འདུག་ག་བྱས་ནས། ཕྱི་རྒྱལ་ལ་ཡ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་མྱོང་མཁན་གྱི་རྒྱ་མི་དེ་གིས་རྒྱ་མི་ལས་བྱེད་པ་དེ་གིས་ལབ་བཤད་པ་དེ་གང་ལྟར་དགག་པ་བརྒྱབ་འདུག་བ། ད་ཁོ་དངོས་གནས་གནས་ཚུལ་ཤེས་ཀྱི་ཡོད་རེད་བ། ཤེས་སོང་བ། ད་དེ་འདྲ་ཡིན་དུས་ཁོ་ད་རིམ་པས་རིམ་པས་རྒྱ་ནག་ཏན་ཏན་འགྱུར་བ་ཏན་ཏན་འགྲོ་གི་རེད། རྒྱ་ནག་འགྱུར་བ་འགྲོ་ཡ་དེ་བོད་པ་ཤ་ཚ་ནས་འགྱུར་བ་འགྲོ་ཡ་སྐད་ཆ་མ་རེད། ཁོ་རང་ཚོ་མ་འོངས་པ་ལ་ཡ་འཛམ་བུ་གླིང་འདི་སྒང་ལ་ཡ་མི་གྲལ་ལ་ཚུད་ཐུབ་ཡ་ཅིག་དང་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡ་མི་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་ཆ་འཇོག་ཡོད་པ་ཅིག་དང་ཡིད་ཆེས་ཡོད་པ་ཅིག་དགོས་རེད་མ་གཏོགས་ད་ནང་བཞིན་བྱས་ནས་ཨ་ནི་དཔལ་འབྱོར་གྱི་ཐོག་ནས་ད་མི་ཡི་དཔལ་ལས་རུ་འཁྲབ་བྱེད་བསྡད་ཀྱི་ཡོད་རེད། རེད་མ་གཏོགས་ཡིད་ཆེས་བྱེད་མཁན་མི་འདུག་ག་རྒྱ་གར་ནང་ལ་ཆ་བཞག་ནས་དོགས་པ་ཞེ་པོ་ཅིག་འདུག་ག་ཉི་ཧོང་ནང་ལ་ཆ་བཞག་ནས་རི་པིན་ཆ་བཞག་ནས་དོགས་པ་ཞེ་པོ་ཅིག་འདུག་ག་ཨ་ནི་ཝེ་ཏི་ནམ་མིས་གུང་ཁྲན་གཅིག་པ་རེད་དེ་དོགས་པ་ཞེ་པོ་ཅིག་འདུག་ག་དེ་འདྲ་ཞིག་གནས་སྟངས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་རྒྱ་ནག་རང་གི་མ་འོངས་པའི་མདུན་ལམ་གྱི་དོན་དག་ལ་ཡ་ག་ད་ཅིག་དངོས་ཡོད་གནས་ཚུལ་རན་པ་ཅིག་གིས་ད་འགྲོ་དགོས་ཡ་ཅིག་ད་རྒྱ་ནག་རང་གི་ད་ཁེ་ཕན་ལ་ཐུག་བསྡད་ཡོད་རེད། ས་འགྱུར་བ་ཏན་ཏན་འགྲོ་གི་རེད། ད་ང་ཚོ་གལ་ཆེ་ཤོས་སོ་སོའི་ད་སྐད་ཡིག་དེ་མུ་མཐུད་ནས་ཉར་ཚགས་ཐུབ་པ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་སྤུ་གུ་ཚོས་བོད་ཡིག་བསླབ་ཡ་ཤེས་སོང་ཨ། ཨ་ནི་སོ་སོའི་ནང་ཁྱིམ་ནང་ལོགས་ལ་ཡ་ཅིག་བོད་སྐད་རྒྱག་ཡ། ཨ་ནི་སྤུ་གུ་ཚོས་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་འདུག་ཨ་ནི་དེ་ནས་ངས་ནམ་རྒྱུན་རྟག་པར་ད་ད་གིན་ཡང་འདི་དེ་ཁྱེད་རང་ཚོ་མང་ཆེ་ད་གིན་དེ་བཀའ་ཆོས་ལ་ཡོད་རེད་བ། བྱས་ཙང་ངས་ད་གིན་དེ་ལབ་བསྡད་ཡ་དེ་རེད། ཅིག་བོད་ཀྱི་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་ནང་པའི་ལུང་པ་མང་པོ་ཅིག་ཡོད་རེད། ཅིག་འབར་མ་དང་ཐའི་ལེན་ལ་སོགས་པའི་ད་ལུང་པ་འདི་མང་པོ་ཅིག་ཡོད་རེད། ཨེ་དེའི་ནང་ཚན་ནས་རྒྱ་ནག་ཆ་བཞག་ན་ནང་པའི་ལུང་པ་རེད། རེད་དེ་ཡིན་ནའི་བོད་ཀྱི་ཅིག་གི་ད་སངས་རྒྱས་པའི་ཆོས་འདི་སྤུས་དག་པོ་ཞེ་པོ་ཅིག་རེད་འདུག་ག་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེར་ན། ནང་པའི་གཞུང་གི་ནང་ལོགས་ནས་ཨ་ནི་ཚད་མ་རིག་པ་འགྲོ་ཡ་ཅིག་ཡོད་རེད་པ། ཚད་མ་རིག་པ་འདི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཚད་མའི་གཞུང་བོད་ཡིག་ནང་ལ་མང་པོ་ཅིག་བོད་ཡིག་ནང་ལ་བསྒྱུར་ཡོད་རེད། རྒྱ་ཡིག་ནང་ལ་མི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་གི་ཚད་མ་རིག་པའི་སྐོར་ལ་ཆ་བཞག་ན། ཧ་ལམ་ད་འཛམ་བུ་གླིང་འདི་སྒང་གི་ནང་པའི་ལུང་པ་མང་པོ་ཅིག་ཡོད་པའི་ནང་ལ་བོད་གཅིག་པོ་རེད་མ་གཏོགས་དེ་འདྲས་ཀྱི་ནཱ་ལེནྡྲའི་མཁས་པ་ཚོས་ཨ་ནི་ལེགས་བཤད་ཀྱི་ཨ་ནི་གང་ལྟར་ཅིག་ཚད་མ་རིག་པའི་སྐོར་ཚོའི་གྲས་བོད་གཅིག་པོ་མ་གཏོགས་མི་འདུག་དེ་འདྲ་ཡིན་དུས་ཙང་ནས་སྐད་དེ་བོད་པའི་སྐད་ཀྱི་ཐོག་ནས་ཅིག་ད་ཚད་མ་རིག་པའི་གཞུང་དེ་ཚོའི་གྲས་ད་ག་ནང་བཞིན་གྱི་ལྟ་གྲུབ་ཀྱི་གཞུང་དེ་ཚོའི་གྲས་དེ་ཀླུ་སྒྲུབ་ཀྱི་ད་ལྟ་གྲུབ་ལ་དེ་ཚོའི་གྲས་དེ་བོད་སྐད་ནང་ལོགས་ལ་འགྲེལ་བཤད་ག་ཚོད་རེད་ཕ་གི་ད་ག་ད་བས་ཏག་ཏག་ཕ་གི་འགྲོ་བསྡད་མཁན་ཞིག་གིས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། གཞན་ལེགས་སྦྱར་སྐད་ནི་ད་ dead language རེད། ཨ་ནི་ཧིན་དི་ནི་དེ་འདྲས་ཀྱི་ནང་ཆོས་ཀྱི་ཐོག་ལ་ཞེ་པོ་ཅིག་གིས་ད་ཡར་རྒྱས་ཕྱིན་ཡོད་མ་རེད། ཨ་ནི་རྒྱ་ཡིག་ད་སྔར་གྱི་མ་གཞི་ཕྱོགས་གཅིག་ནས་རྒྱ་ཡིག་ནང་ལོགས་ལ་ཡ་ནང་པའི་ཅིག་ཚད་མ་རིག་པའི་གཞུང་དེ་ཚོ་རྒྱ་ཡིག་ནང་ལ་བསྒྱུར་ཡ་མི་འདུག་ལ། ད་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་རྒྱ་ཡིག་ནང་ལ་བསྒྱུར་བ་དེ་གོ་ཁག་པོ་ཞེ་པོ་ཅིག་འདུག་ག་ལོ་རྗེས་ང་འདི་རྡ་རམ་ས་ལ་འདི་འདི་ག་རེ། ཆོས་དབྱིངས་བསྟོད་པ་ཅིག་བཤད་པ་ཡིན། ཨོ་དེ་དུས་རྒྱ་ཡིག་ནང་གི་ཆོས་དབྱིངས་བསྟོད་པ་དེ་དང་ང་ཚོ་བོད་ཡིག་ནང་གི་ཆོས་དབྱིངས་བསྟོད་པ་དེ་ག་རོ་ཁྱད་པར་འདུག་རྒྱ་ཡིག་ནང་གི་དེ་ཕྱོགས་གཅིག་ནས་བརྡ་རྙིང་པ་བྱས་བྱས་ཁོ་གསལ་པོ་མེད་དེ་ངས་ཅིག་གི་ཁྱད་མཚར་ཞིག་འདུག་ད་དེ་འདྲ་ཡིན་དུས་ཙང་ནས་ག་ད་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ཧ་ལམ་ད་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་མེད་པ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ང་ཚོ་སུ་གཅིག་ལ་མེད་པ་ཅིག་ཡོད་ཟེར་ནས་ཡང་ཅིག་ང་ཚོ་པའི་ཞྭ་མོ་མི་འདྲ་རུ་གོན་འཆམ་རུ་རྒྱབ་བྱས་དེ་མ་རེད་ད། ད་དངོས་གནས་མར་བསྡད་ནས་འགྲེལ་བཤད་རྒྱག་དགོས་བྱུང་ན་བོད་པས་འགྲེལ་བཤད་རྒྱབ་པ་ནང་བཞིན་ཅིག་སུ་གཅིག་རྒྱབ་ཐུབ་མ་རེད། ཤེས་སོང་ཨ། ང་ཁ་བདེ་པོ་རུ་ག་རོ་ཡོད་རེད། ད་ཅིག་མཁས་དབང་འདྲ་ཐུག་ཅིག་ཆོས་པ་འདྲ་ཐུག་བྱས། ང་ཁ་བདེ་པོ་གཅིག་པོ་མ་རེད། དེ་ཡང་ད་དགེ་འདུན་རྣམ་པ་ཚོ་ཁོ་ཚོ་སློབ་གཉེར་བརྒྱབ་ནས་ང་ཚོ་ནང་བཞིན་བྱས་ནས། ད་ཁོ་ཚོ་སློབ་གཉེར་ཕལ་ཆེར་ང་ལས་ཡག་ག་ཡོད་རེད། ང་སྒྱིད་ལ་ཉེ་བོ་བྱས་བསྡད་ཡོད་རེད་ད། རྩེ་ཕོ་བྲང་དང་ནོར་བུ་གླིང་ག་གུང་སེང་རག་དུས་ཙ་ནས་སྐྱིད་པོ་ཞེ་དྲག་ཡོད། ད་དཔེ་ཆ་ལྟ་དུས་ཙ་ནས་དཔེ་ས་རུབ་ཞིག་རུབ་ཡོང་གི་ཡོད། རེད་དེ་ཡིན་ནའི་ད་ག་ད་ག་རུ་བལྟས་ཡོད་རེད། དེ་ནས་རྒྱ་གར་སླེབས་ནས་དགེ་བཤེས་བཞག་ཚར་རེད། 59ལོར་དགེ་བཤེས་བཞག་པ་རེད། རྒྱ་གར་སླེབས་ནས་ད་དཔེ་ཆ་མུ་མཐུད་བལྟས་པ་ཡིན། ད་དེ་རིང་ཁ་སང་ཡིན་ནའི་དཔེ་ཆ་ལྟ་གི་ཡོད། ད་དེ་རིང་ཁ་སང་ང་ཏོག་དཔེ་རིང་པོ་རུ་མ་སོང་ནས་ཏོག་མཐོ་རུ་ཕྱིན་བྱས། བསྟན་འགྱུར་གྱི་དཔེ་ཆ་འདྲ་ངས་ཀློག་བསྡད་ཀྱི་ཡོད། ཧ་ལས་པའི་ཡག་པོ་འདུག་ག་ང་ཚོ་ནམ་རྒྱུན་ཞེ་དྲག་ལྟ་གི་ཡོད་མ་རེད། སོ་སོ་བོད་པའི་མཁས་པ་ཚོས་མཛད་བཞིན་པའི་དཔེ་ཆ་དེ་འདྲས་ཅིག་ཀློག་བསྡད་ཀྱི་ཡོད་རེད། ལྟ་གི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད་མ་གཏོགས། ང་ཚོ་བོད་ཀྱི་མཁས་པ་ཚོས་བརྩམས་པའི་དཔེ་ཆ་དེ་ཚོའི་ཁུངས་བཅོལ་ས་དེ་རྒྱ་གར་མཁས་པའི་གཞུང་རེད་པ། བསྟན་འགྱུར་རེད་པ། ཨ་ནི་བསྟན་འགྱུར་གྱི་ཁུངས་གཏུགས་ས་རེད་དེ། བཀའ་འགྱུར་ཆགས་ཀྱི་ཡོད་རེད། འོ་ད་དེ་ཚོ་དང་དེ་ཚོའི་གྲས་དཔེ་ཆ་ལྟ་མཁན་དེ་ང་ཚོ་དེ་སྔ་ཆུ་ཆ་གཅིག་ཕྱེད་ཀ་ཙམ་རེད། བྱས་ཙང་དེ་འདྲ་ཡིན་དུས། གང་ལྟར་ང་ཚོ་ཅིག་བོད་ཡིག་ནང་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་300ཙམ་ཡོད་རེད། ད་དེ་དེ་ཞིབ་ང་ཚོ་སློབ་དེབ་ཀྱི་འདུ་ཤེས་བཞག་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ལམ་སང་ཤེས་ཀྱི་མ་རེད་དེ། ཡིན་ནའི་ཁོ་དེ་ལྟ་དགོས་ཡ་ཞིག་འདུག་བསམ་པ་ཅིག་གིས་བསམ་བློ་ཞིག་འཁྱེར་བྱས། ཨ་ནི་ཅིག་ཞོར་ཞོར་ལ་དོ་སྣང་བྱས། ཨ་ནི་དཔེ་ཆ་ཏོག་ཙམ་ཤེས་མཁན་ཚོས་འགྲེལ་བཤད་རྒྱོབ། ཅིག་བླ་མ་རུ་ཐོན་བྱས། ཅིག་པའི་བྱིན་རླབས་རུ་བྱེད་རྒྱུ་ཟེར་དེ་མོ་ག་བྱས། འཛིན་གྲྭ་ཚོགས་པའི་བཟོ་འདྲ་བྱས་བསྡད། ཤེས་སོང་ཨ། འཛིན་གྲྭ་ཚོགས་པའི་བཟོ་འདྲ་བྱས་བསྡད་བྱས། ཨ་ནི་ནང་ཆོས་ལྟ་གྲུབ་ཚད་མ་རིག་པའི་སྐོར་དེ་ཚོའི་གྲས་དེ་ཨ་ནི་ཕར་ཚུར་བགྲོ་གླེང་བྱས། ཏོག་ཙམ་དོ་སྣང་བྱས་བསླབ་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། ད་བསྟན་པ་འཛིན་ཟེར་ཡ་དེ་དགོན་པ་ཚོས་ད་སློབ་གཉེར་བརྒྱབ་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བསྟན་པ་འཛིན་ཡ་གལ་ཆེན་པོ་ཞིག་རེད་དེ། ཡིན་ནའི་ད་འདི་དངོས་ཡོད་གནས་ཚུལ་ལ་ཡ་ངོ་ཐོག་བསྟན་པ་འཛིན་མཁན་དེ་མང་ཚོགས་ཀྱིས་འཛིན་དགོས་རེད། ཤེས་སོང་ཨ། བཤད་སྒྲུབ་གཉིས་ཀྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་མང་ཚོགས་ཀྱིས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ཁྱིམ་པ་ཕོ་མོ། གང་ལྟར་ཅིག་སེར་མོ་བ་དང་སྐྱ་སེར་དབྱེ་བ་མེད་པ། སྐྱ་བོའི་ནང་ལས་ཕོ་མོ་དབྱེ་བ་མེད་པ་བྱས་ནས་ཅིག་ཚང་མས་ཅིག་གཞུང་འདི་ཚོ་གྲས་ཏོག་ཙམ་ལྟ་ཐུབ་ཡ་ཅིག་དང་། ཨེ་ནི་ཚད་མའི་གཞུང་འདི་ཚོ་གྲས་བལྟས་ནས། ད་རྒྱ་གར་ཆ་བཞག་ན། དེ་རིང་ཁ་སང་གཞིས་ཆགས་ནང་དུ་བ་དང་དྷ་རམ་ས་ལ་ཆ་བཞག་ནས་སྤོ་རྨོ་དེ་འདྲ་གིས་རྟགས་གསལ་གཏང་ག་བྱེད་དགོས་རེད་ད། ཤེས་སོང་ང་། ཁ་སང་ང་རྒྱ་གར་ལྷོ་ཕྱོགས་ལ་མ་གིའི་ཧུན་སུར་ཡིན་པ་ཡོད། མ་གིར་ང་ཚར་ཞིག་སླེབས་པའི་ཁ་ཐུག་ལ་མི་སྙིང་རྗེ་ཡུལ་པ་ཚོས་ཨ་ནི་དེ་ཡོད་ད་གཞིས་ཆགས་མི་ད་སྐྱ་བོ་ཕོ་མོ་དེ་འདྲས་ཀྱིས་ཨ་ནི་རྟགས་གསལ་གཏང་དགོས་ཡོད་ཟེར་ལབ་པ་རེད། ཨ་ནི་ཡག་པོ་ཆགས་འདུག་ཨ་ནི་དེ་ཁོང་ཚོ་སྐྱེ་དམན་རྒན་ཆགས་རོགས་ཁ་ཤས་ཤིག་མར་དམ་བཅའ་བསྡད། ཨེ་དེ་ནས་ཁོང་ཚོ་རྟགས་གསལ་གཏོང་མཁན་ཁ་ཤས་ཤིག་བྱས། ཨ་ནི་རྟགས་གསལ་བཏང་བ་རེད། རྟགས་གསལ་གཏོང་མཁན་ནང་ལ་ཡ་སྤོ་ལགས་ཅིག་འདུག་ཨ་བུ་སྤོ་ལགས་ཅིག་དེ་མི་སེམས་ཤུགས་རུ་བྱས་བྱས་རྟགས་གསལ་གཏོང་མཁན་གྱི་གྲས་ལ་ཡར་ལངས། ཁ་ནས་ལབ་ཡ་ཚིག་གཅིག་མི་འདུག་མི་ཚོས་ཁོ་ཚོ་རོགས་པ་ཚོས་ཨ་ནི་མར་ཚིག་མར་ཅིག་བཤད་ནས་རྩོད་པ་རུ་མར་རྩོད་བྱས་འདུག་ཐལ་ཟེར། ཅི་ཞིག་ཡིན་པའི་ཕྱིར། ཅི་ཞིག་ནི་ཅི་ཞིག་པའི་ཁྱབ་ཐལ་ཟེར་ལབ་པའི་ཁ་ཐུག་ལ་པཱ་ལགས་དེ་གིས་དོགས་པ་རྒྱག་ག་བྱས་མི་འདུག་ཁ་ནས་ཚིག་གཅིག་བཤད་མི་འདུག་ག་ད་དེ་འདྲ་ཞིག་ག་སླེབས་འདུག་ད། ཅིག་མིག་ལྟོས་རེ་ནི་ཞིག་ད། ད་དཔེ་ཆ་ལྟ་དགོས་རེད། རྟགས་གསལ་བསླབ་དགོས་རེད་ཟེར་མཁན་ཅིག་ག་ད་མང་ཚོགས་ཀྱི་ནང་ལོགས་དེ་འདྲའི་ཅིག་བག་ཆགས་ཤིག་སླེབས་ཡོང་གི་ཡོད་རེད། ད་ཁོ་རིམ་པས་རིམ་པས་ཀྱི་ན་ད་ལྟ་ཁག་པོ་ཞིག་རེད་དེ། ཁོ་ག་ལེ་ག་ལེ་ལ་འདུག་ཟེར་ནས་ལོ་གཅིག་ལོ་ལྔ་ལོ་10་འདུག་ཟེར་ཕྱིན་པ་ཡིན་ན། ཏན་ཏན་འགྱུར་བ་འགྲོ་གི་རེད། ཤེས་སོང་ང་། གང་ལྟར་སངས་རྒྱས་ཀྱི་བསྟན་པ་མང་ཚོགས་ཀྱིས་ཟིན་ཡག་དེ་དུས་ཚོད་སླེབས་བསྡད་ཡོད་རེད་མ་གཏོགས། ཅིག་དགོན་པ་གཅིག་པོ་གིས་དཔེ་ཆ་བལྟས་བསྡད་ཡག་ཟེར་དེ་གཅིག་པོ་གིས་ཕལ་ཆེར་འདང་ཡག་ཡོད་མ་རེད། ད་དགོན་པ་དེ་དེ་དགེ་རྒན་སློབ་སྦྱོང་བྱེད་སའི་བཟོ་འདྲ་ངོས་འཛིན་བྱས། ཨ་ནི་དགོན་པའི་ནང་ལ་སློབ་སྦྱོང་བྱས་ནས་དེ་ཡི་རིགས་ད་མང་ཚོགས་ནང་ལོགས་ལ་མར་ཨ་ནི་བགྲོ་གླེང་བྱས་ནས་དཔེ་ཆ་ཁྲིད་ཡག་ནང་ཆོས་ངོ་སྤྲོད་བྱེད་ཡག་འོ་ད་དེ་ཁྱེད་རང་ཚོ་སེམས་ལ་བཞག་ཤེས་སོང་ང་། དེ་དགེ་འདུན་རྣམ་པ་ཁྱེད་རང་ཚོ་མང་པོ་ཞིག་འདུག་དེ་དགོངས་པ་བཅངས། ཤེས་སོང་ང་། ཅིག་ད་ཅིག་ཆོས་བཤད་ཀྱི་ཡོད་རེད་ཟེར་དུས་ཡིན་གཅིག་མིན་གཅིག་ཁྲིད་པའི་སྒང་ལ་བསྡད་བྱས་ཅིག་ཟེར་ཡ་དེ་མིན་པ་བྱས། ཁོ་མཉམ་དུ་ལ་ཡ་སྒོར་སྒོར་བྱས་བསྡད་ནས་ཨ་ནི་བགྲོ་གླེང་བྱས་སྐད་ཆ་བྱེད་ཀྱི་ཡིན་ན་ཡག་པོ་ཆགས་ཡོད་རེད། འདི་གལ་ཆེན་པོ་རེད། གཞན་ང་ཚོ་དེ་རིང་ཁ་སང་ཅིག་དེ་རིང་ཁ་སང་མ་གཅིག་པོ་མ་རེད། སྔ་མོ་ང་ཚོ་བོད་ལ་ཡ་ཅིག་སྔ་མོ་ད་ངས་དེ་བོད་ཡིག་དང་དབྱིན་ཇིའི་ཚིག་མཛོད་ཅིག་སྔ་མོ་སྔ་མོ་བྲིས་བཞག་པ་ཅིག་རེད། ངས་མཐོང་མྱོང་། དེའི་ནང་ལ་ཡ་དེ་འདྲ་ཞིག་བསྡེབས་ཤག་ལུང་པ་རེ་རེ་བླ་མ་རེ། བླ་མ་རེ་རེ་ཆོས་ལུགས་རེ་ཟེར་ཞིག་ཁོས་ཚིགས་བཅད་འདི་བྲིས་ཤག་ད་དེའི་ཡར་ཏོག་ཙམ་ཡོད་ད། ལུང་པ་རེ་ནང་ལོགས་ལ་པའི་བླ་མ་རེ་རེ་བྱས། བླ་མ་དེ་གིས་ཨེ་ནི་པའི་ཞྭ་མོའི་ཚོས་གཞི་མི་འདྲ་རུ་བྱས། ཨེ་ནི་པའི་མི་འདྲ་རུ་བྱས་བྱས་པའི་ཆོས་ལུགས་མི་འདྲ་མི་འདྲ་མི་འདྲ་བཤད་བསྡད་ཡ་ཅིག་དེ་བྱབ་ཆུང་བ་རེད་ཤག་ངས་ད་གིན་ལབ་སོང་ང་། ང་ཚོའི་ཆོས་ལུགས་རྩ་བ་དེ་སྒང་ལ་ཡར་ཕྱིན་པ་ཡིན་ན་ཚང་མ་ནཱ་ལེནྡྲ་ལ་ཐུག་བཞག་པ་ཤ་སྟག་རེད། བཀའ་བརྒྱུད་པ་ཆ་བཞག་ན་མར་མི་དྭགས་གསུམ་བྱས་ནས་ནཱ་རོ་པ་ལ་ཐུག་ཡོད་རེད། ནཱ་རོ་པ་ནཱ་ལེནྡྲའི་མཁས་པ་རེད། དཔལ་ལྡན་ཟླ་བ་གྲགས་པའི་རྗེས་འབྲང་རེད། ཁྱེད་རང་ཚོས་འདི་མཐོང་མྱོང་ངས། དོ་སྣང་བྱུང་མ་བྱུང་། ད་རྗེ་རིན་པོ་ཆེ་རིམ་ལྔ་གསལ་སྒྲོན་ནང་ཡོང་ཡོད། ཨེ་ནི། ཅིག་ཆོས་དྲུག་གི་ཁྲིད་ཡིག་དེ་འདྲའི་ཁ་ཤས་ནང་ལོགས་ལ་ཨེ་ནི། ནཱ་རོ་པ་ལ་ཡང་བསྟོད་བསྔགས་བྱས། ཨེ་ནི། ཟླ་བ་གྲགས་པའི་སྒྲོན་གསལ་མཁན་པོ། སྒྲོན་གསལ་མཛད་མཁན་ཟླ་བ་གྲགས་པ་རེད་པ། སྒྲོན་གསལ་མཁན་པོ། སྒྲོན་གསལ་མཁན་པོས་ཨེ་ནི་མ་ཤེས་པ་དེ་འདྲའི་ད་ནཱ་རོ་པས་གསུངས་ཡོད་རེད་ཟེར་ནས། འོ་དེ་འདྲ་ཅིག་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་གིས་དེའི་གཞུག་གུ་དེ་འདི་གསུངས་འདུག་བ། ནཱ་རོ་པ་ལ་བསྟོད་ར་གཏོང་འདོད་ཀྱང་བསྟོད་ར་གཏོང་མི་ཤེས་པ་ཅིག་གིས་སྤྱུགས་པ་གནང་སྟེ། ཡིན་རྒྱུ། ནཱ་རོ་པ་ལ་བསྟོད་ར་གཏོང་སྙིང་འདོད་ནས་ཟླ་བ་གྲགས་པ་ལས་མཁས་པ་ཅིག་ལ་ཡང་བསྟོད་ར་གཏོང་གི་ཡོད་རེད་དེ། དོན་དག་དེ། ནཱ་རོ་པ་རང་གི་གསུང་ནང་ལོགས་ལ་ཡང་ཨེ་ནི། ཟླ་བ་གྲགས་པའི་རྗེས་སུ་འབྲངས་ནས་བྲིས་པ་ཡིན་ཟེར་ནས། ནཱ་རོའི་གཞུང་ཁ་ཤས་ནང་འདྲ་འདུག་ག་དེ་དག་རྗེ་རིན་པོ་ཆེས་འདི་གསུངས་རེད། ཙང་དེ་འདྲ་ཡིན་དུས་ང་རང་ཚོས་ཅིག་བཀའ་བརྒྱུད་ཆ་བཞག་ན་ནཱ་ལེནྡྲ་ལ་ཐུག་བསྡད་པ་རེད། ས་སྐྱ་ཆ་བཞག་ན་བིར་ཝ་པ་རེད། བིར་ཝ་པ་ཐོག་མར་ནཱ་ལེནྡྲ་ལ་བཞུགས་པའི་ཁ་ཐུག་ལ་ཡ་གནས་བརྟན་ཆོས་སྐྱོང་ཟེར་ཡ་དེ་རེད། དྷརྨ་པཱ་ལ་ཟེར་རེད། ད་དྲང་ངེས་ལེགས་བཤད་སྙིང་པོའི་ནང་ལོགས་ལ་རྒྱ་ཡི་མཁན་པོ་ཝན་ཚིག་ཟེར་ཡ་བྱུང་འདུག་ཨ། མཁན་པོ་ཝན་ཚིག་མཛད་པ་ཟེར་ཡ་ཅིག་ངས་འདི་ཀློག་པ་ཡིན། དཔེ་ཆ་འདི། བསྟན་འགྱུར་ནང་ཡོད་རེད། འདི་ཀློག་པ་ཡིན། འོ་འདི་ཁོང་ཀོ་རི་ཡའི་མཁས་པ་རེད་འདུག་བ། བྱས་ནས་འོ་ཁོང་གིས་འདི་ནང་ལོགས་ལ་ཡ་ཨེ་ནི། གནས་བརྟན་ཆོས་སྐྱོང་གི་ལུང་མང་པོ་དྲངས་ཤག་ཟེར། ང་ད་དུས་ཚོད་མེད་མ་གཏོགས་གཞན་བསྟན་འགྱུར་ནང་ལ་ཡ་གནས་བརྟན་ཆོས་སྐྱོང་གི་སེམས་ཙམ་པའི་ལྟ་གྲུབ་སྐོར་ལ་ཡ་གཞུང་དེ་འདྲ་ཡོད་པ་དེ་ཚོ་ག་རེ་ག་རེ་ཡོད་ན་ཅིག་ལྟ་ཐུབ་རོགས་བྱས་ན་བསམ་ནས་དྲན་སོང་། བྱས་ན་འོ་ད་གནས་བརྟན་ཆོས་སྐྱོང་སྐུ་ཚེ་སྟོད་ལ་སེམས་ཙམ་པའི་ལྟ་གྲུབ་བཞེས་མཁན་བྱས། གཞུག་གུ་གསང་སྔགས་རྡོ་རྗེ་ཐེག་པའི་སྔགས་བླ་མེད་ཀྱི་ཉམས་བཞེས་གནང་ནས་ཡང་རྟོགས་པ་མཐོན་པོ་ཕེབས་པའི་ཁ་ཐུག་ལ་ཨེ་ནི། འཁོར་འདས་མཉམ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཚོ། འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་ཡ་དེ་ཚོ་གྲས་བྱས་ནས་གང་ལྟར་ཨེ་ནི། དབུ་མ་པའི་ལྟ་བ་མཐར་ཐུག་སྒང་ལ་སླེབས་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་ས་སྐྱ་ཆ་བཞག་ན་ནཱ་ལེནྡྲར་ཐུག་པ་རེད། ཨེ་ནི། བཀའ་གདམས་ཆ་བཞག་ན་ནི་ཨེ་ནི་ཡིན་དེ་ཡིན། ཇོ་བོ་རྗེ་མི་བི་ཀྲ་མ་ལ་ཤཱི་ལ་ནས་རེད་དེ། རྩ་བ་ཁུངས་གཏུགས་ས་ནཱ་ལེནྡྲ་ལ་ཁུངས་གཏུགས་ནི་རེད། ཨེ་ནི་རི་བོ་དགེ་ལྡན་པ་ཆ་བཞག་ན་ཨེ་ནི། མི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་འདི་ཡིན་དེ་གཙོ་བོ་བརྩི་གི་ཡོད་རེད། རེད་པ། རྗེ་རིན་པོ་ཆེ་གསུང་ནང་ལྟོས་དང་། ཨེ་ནི་རྩ་ཤེ་ཊིཀ་ཆེན། དགོངས་པ་རབ་གསལ། འོ་ད་དེ་ཚོའི་གྲས་རྩ་བ་ཨེ་ནི་རྒྱ་གར་མཁས་པའི་གཞུང་ལ་ཡ་འགྲེལ་པ་བསྐྱོན་ནས་ད་ཧ་ལས་པ་ཞིག་རེད་པ། ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ་ཆ་བཞག་ན། སེམས་ཙམ་པའི་ལྟ་གྲུབ། ཨེ་ནི་དབུ་མ་པ་ལ་ཆ་བཞག་ན་དབུ་མ་རང་རྒྱུད་པ། ཨེ་ནི་དབུ་མ་ཐལ་འགྱུར་བ། འོ་དེ་ཚོའི་གྲས་དེ་དཔེ་ཞིབ་པོ་གཅིག་གི་རྣམ་དབྱེ་ཕྱེ་ནས་གསུངས་བཞག་འདུག་བ། ཚང་མ་ལོ་རྒྱ་གར་མཁས་པའི་གཞུང་ལ་འདུག་དཔྱད་བསྡུར་ནང་ནས་གསུང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཇོ་ནང་ཆ་བཞག་ནས་ད་སྦྱོར་དྲུག་བྱས་ནས་ དུས་འཁོར་དང་འབྲེལ་ཡོང་གི་ཡོད་རེད། གང་ལྟར་རྒྱ་གར་ཁུངས་ཐུག་བསྡད་ཀྱི་ཡོད་རེད་ཚང་མ་ལོ། ས་དེ་འདྲ་ཡིན་དུས་ང་ཚོ་ད་རྩ་བ་དེ་བཤད་པ་ཡིན་ན་ནཱ་ལེནྡྲ་ནས་བརྒྱུད་བསྡད་པ་གཅིག་པ་རེད། ས་ང་ཚོ་རྩ་བ་འདི་ཞེ་དྲག་དོ་སྣང་མ་བྱེད་པ་བྱས། ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཡག་ཅིག་ཡོད་རེད། གཉན་མགོན་གསུང་རབ་པས་འདི་གསུང་གི་འདུག་བ། དེ་དངོས་གནས་གོ་རྒྱུ་ཆེན་པོ་རེད་ཤག་བསྟན་པ་སྤྱི་བཙན་ཟེར་བ་ཙང་ནས་དཔེར་ན་གཞུང་ཆེན་13གྱི་བཟོ་འདྲ་བོ་ས་སྐྱ་ལ་ཆ་བཞག་ན་གྲགས་ཆེན་18ཟེར་འདི་དེ་བསྟན་པ་སྤྱི་བཙན་རེད། གང་ཟག་སྒོས་བཙན་ཟེར་ལབ་དུས་ཙང་ནས་གྲུབ་ཆེན་རེ་རེ་ནས་མར་བརྒྱུད་བསྡད་པ་དེ་དེ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་གྲུབ་ཆེན་སོ་སོ་ནས་ཨེ་ནི་རྒྱུད་སྡེ་མི་འདྲ་མི་འདྲ་བྱས་ནས་གསུངས་བཞག་པ་དེ་དེ་གང་ཟག་མི་འདྲ་མི་འདྲ་བ་གཅིག་ལ་ཨེ་ནི་དཀྱིལ་འཁོར་མི་འདྲ་བ་གཅིག་གི་ཐོག་ནས་ཨེ་ནི་མར་རྒྱུད་མི་འདྲ་བ་ཅིག་གསུངས་བྱས་འདུག་ཟེར་ནས་ཡོང་བསྡད་པ་ཡིན་དུས་ཙང་ནས་དེ་གང་ཟག་སྒོས་བཙན་རེད་ཤག་ད་ཤེར་ཕྱིན་གྱི་མདོ་དང་ཨེ་ནི་ད་ག་ནང་བཞིན་གྱི་མདོ་ཡི་དགོངས་འགྲེལ་བྱམས་ཆོས་སྡེ་ལྔ། དབུ་མ་རིགས་ཚོགས་དྲུག་དེ་དག་གི་དགོངས་འགྲེལ་དང་བཅས་པ་འདི་ཡིན་ཏེ། ཁོ་ར་བསྟན་པ་སྤྱི་བཙན་བྱས་ནས་བསྟན་པ་སྤྱིའི་རྣམ་གཞག་མར་གསུངས་ཡོང་མཁན་ཅིག་བྱས་ནས་བསྟན་པ་སྤྱི་བཙན་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བསྟན་པ་སྤྱི་བཙན་གྱི་གཞུང་འདི་ཡིན་ཏེ་ཡག་པོ་ཅིག་བལྟས་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་ཚང་མ་ལོ་ཁུངས་གཅིག་ལ་མར་ཐུག་བསྡད་མཁན་ཆགས་བསྡད་ཀྱི་འདུག་བསྟན་པ་སྤྱི་བཙན་འདི་དོ་སྣང་གང་མེད་པ་བྱས། བཀའ་བརྒྱུད་པ་ཡིན་ན་དཔེ་ནཱ་རོ་པ་ཅི་ས་རུ་ཨེ་ནི་བཀའ་བརྒྱུད་པ་ནང་ཚགས་ཆ་བཞག་ནས་ཨེ་ནི་ཀམ་ཚང་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད། ཨེ་ནི་ག་ས་དེ་འབྲུག་པ་བཀའ་བརྒྱུད། ཨེ་ནི་སྟག་ལུང་བཀའ་བརྒྱུད། ད་འདུག་ཟེར་ནས་ཨེ་ནི་དེ་འབའ་རོམ་བཀའ་བརྒྱུད་ཟེར་ཡོད་རེད། ད་དེ་འདྲའི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ནས་མང་པོ་འདུག་ག་ཨེ་ནི་སོ་སོ་སོའི་ཁུངས་རུ་དེ་དེའི་བླ་མ་གོང་མ་ཚོས་ཅིག་མན་ངག་ཡིན་ཟེར་རུ། ཅིག་གཞུང་ཆུང་ཆུང་རུ་དེ་འདྲ་ཞིག་མར་བལྟས་བྱས་བསྡད་བསྡད་ན་དེ་བསྟན་པ་སྤྱིའི་རྣམ་གཞག་ལས་གོ་ཕ་གི་ག་ཚོད་རེད། གོ་རྒྱ་བཅད་ཐུབ་ཡ་ཡོད་ཡོད་མ་རེད། ཤེས་སོང་ང་། དཔེར་ན་རྗེ་བཙུན་མི་ལའི་མགུར་འབུམ་ཆ་བཞག་ན་ཧ་ལས་པ་རེད། རྗེ་བཙུན་མི་ལའི་མགུར་འབུམ་ངས་དེ་ལུང་ཐོབ་དེ་བ་ཚར་གཅིག་རྡ་རམ་ས་ལ་འཆད་ཉན་བྱས་པ་ཡིན། ངས་བཏོན་པ་ཡིན། ད་ཅིག་དེ་མར་བཏོན་པའི་ཁ་ཐུག་ལ་དཔེ་མིག་ཆུ་རང་དབང་མེད་པ་ཤོར་ཡོང་གི་འདུག་ག་ཧ་ལས་པ་ཞིག་རེད། དེ་དེ་གང་ཟག་སྒོས་བཙན་རེད་མ་གཏོགས་བསྟན་པ་སྤྱི་བཙན་བྱས་ནས་བསྟན་པ་སྤྱིའི་རྣམ་གཞག་གཏན་ལ་ཕབ་ཤོར་ཡོད་མ་རེད། རེད་ད། ཁོང་མི་གྲྭ་ས་འགྲིམས་ནས་སློབ་གཉེར་ཆེན་པོ་གནང་ཡོད་མ་རེད་དེ། མི་མར་པ་དང་གཅིག་དེ་ཚོའི་སྐུ་མདུན་ནས་དཔེ་མན་ངག་སྙིང་པོ་དེ་དེ་ཡོད་རེད་དེ། ཡིན་ནའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་མན་ངག་ཐེར་འདོན་གྱིས་ཕན་གྱི་ཡོད་མ་རེད། བསྟན་པ་སྤྱིའི་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེ་དེ་ཤེས་པ་བྱས་ནས་དེ་དེ་གུང་བསྒྲིགས་ནས་བཤད་ཐུབ་པ་བྱུང་ན་ཨེ་ནི་ནང་པའི་ཆོས་ཀྱི་ཁྱད་ཆོས་དེ་ཐོན་ཐུབ་ཀྱི་རེད། དེ་དེ་གུང་བསྒྲིགས་ནས་བཤད་མ་ཐུབ་ན། ཨ་ནི། ནང་པའི་ཆོས་ལབ་ནས་ད་ཆོས་ལུགས་གཞན་དག་དང་གཅིག་པ་རུ་ཅིག་དད་པ་རུ་བྱས་འགྲོ་བསྡད་ཡ་ཅིག་ཨ་ནི་ཞེ་དྲག་ཞེ་དྲག་ངོ་ཚ་ཆེ་ཡ་མི་འདུག་ག་ངས་ཟེར་ཡ་དེ། ག་འདྲ་རེད། ང་ཏོག་ཙམ་མགོ་མཁྲེགས་དྲགས་པ་རེད། བདེན་པ་རེད། ག་བདེན་པ་རེད་པས། འོ་བྱས་འདི་ཡ། གཞན། ཡང་། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་དེ་འདྲ་ཡོད་རེད། སངས་རྒྱས་ཁོ་རང་གིས་འདི་གསུང་གི་འདུག་བ། དགེ་སློང་དག་གམ་མཁས་རྣམས། ཁྱེད་རང་ཚོ་ཤེས་ཀྱི་རེད་པ། དྲང་ངེས་ལེགས་བཤད་སྙིང་པོ་ནང་ལ་འགོ་བསྡད་ཡོད་པ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་བ། ད་དེ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པ་ཅིག་རེད་ཤག་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཁོ་རང་གིས་ངས་བཤད་བཤད་པ་དེ་ཁྱེད་རང་ཚོས་ང་ལ་དད་པ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། ངས་བཤད་བཤད་པ་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། ཚོད་ལྟ་བྱེད། བརྟག་དཔྱད་བྱས་ཚོད་ལྟ་བྱས་ནས་ར་འཕྲོད་པ་ཅིག་དང་ཕན་ཐོགས་ཡོད་པ་ཞིག་འདུག་ན་ཨེ་ནི་ཁས་ལེན་བྱེད་གསུང་ཡ་དེ། ད་འཛམ་བུ་གླིང་འདི་སྒང་གི་ཡེ་ཤུའི་སྟོན་པ་ཡོད་རེད། ཁ་ཆེའི་སྟོན་པ་ཡོད་རེད། ཧིན་དུ་གི་སྟོན་པ་འདྲ་མི་འདྲ་ཡོད་རེད། ཇེན་གྱི་སྟོན་པ་ཡོད་རེད། སུ་གཅིག་དེ་འདྲ་གསུང་གི་མི་འདུག་ག་ཁོ་རང་གིས་མི་གསུང་བཤད་པ་དེ་ཡིད་ཆེས་བྱེད་དགོས་རེད་གསུང་བཤད་པ་མ་གཏོགས་དེ་འདྲའི་བརྟག་དཔྱད་བྱེད་ས་སུ་གཅིག་གསུང་མི་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་དེ་བརྟག་དཔྱད་བྱེད་ཅེས་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་གིས་བཅོམ་ལྡན་འདས་ཀྱི་དགོངས་པ། བཅོམ་ལྡན་འདས་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡང་དྲང་དོན་རེད། དེ་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་གསུངས་ཡོད་རེད། དེ་དངོས་གནས་རྒྱུ་མཚན་ཡོད་རེད། འདུག་སེ་ཡིད་ཆེས་བཏང་གི་འདུག་བ། དབུ་མ་འཇུག་པའི་ནང་ལ་ཡ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད། ཅེས་གསུངས་པ་ནང་བཞིན་རེད། ཁོ་བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡ་ཞིབ་འཇུག་བྱས་ནས། བཀའ་འདི་ལ་རིགས་པའི་སྒྲུབ་བྱེད་འདུག་རིགས་པས་གནོད་པ་མི་འདུག་ཁས་བླངས། བཀའ་འདི་ལ་རིགས་པས་གནོད་ཀྱི་འདུག་རྒྱབ་རྟེན། རིགས་པའི་རྒྱབ་རྟེན་མི་འདུག་ཟེར་ནས་ཨེ་ནི་ཕར་བཞག་གི་འདུག་བ། ས་དེ་འདྲ་ཡིན་དུས། ས་དེ་འདྲ་ཡིན་དུས་ད་དེ་དཔེ་མི་འདྲ་རེད་ཤག་ད་བ་དེ་འདྲ་གི་ང་ཚོ་ཞིབ་འཇུག་བྱས་ནས་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤེས་སོང་ང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྐྱབས་སུ་མཆི་ཟེར་ནས་ཅིག་འདུག་ལམ་སང་འགྲོ་བསྡད་ཡ་དེ་ཡག་པོ་ད་རེད་དེ། ཡིན་ནའི་ཨེ་ནི་ཅིག་བླ་མ་རྫུན་མ་དེ་འདྲས་ཨེ་ནི་ཟབ་རྫུན་འདྲ་ཐོན་ཡོང་གི་འདུག་བ། རེད་བ། བརྟག་དཔྱད་བྱེད་དགོས་རེད། ལོ་ཁ་ཤས་ལོ་ཕལ་ཆེར་ལོ་15་ཙམ་གོང་ལ་རེད། རྒྱ་ནག་ནས་རྒྱ་མི་ཞིག་ང་ཐུག་ག་སླེབས་བྱུང་། ངས་ནི་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྒྱ་མི་འདིས་ང་ཡ། དེང་སང་རྒྱ་ནག་ནང་ལ་ཡ། མི་ནང་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་བོད་ནས་ཨེ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས། དྷརྨ་རཱ་ཛ། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་ཡོང་གི་འདུག་ཨེ་ནི། རྒྱ་མི་ནང་པ་ཚོའི་གྲས་ཀྱིས་ཨེ་ནི་བའི་དྷརྨ་རཱ་ཛ་ཆོས་ཀྱི་རྒྱལ་པོ་ཡིན་ཙང་བའི་དད་པ་རུ་བཞག་བྱས་བྱས་ཨེ་ནི་དངུལ་འདྲ་ཕུལ་ཅིག་འདུག་བྱེད་དུས་གང་ཚང་སོ་ནས་ཆོས་ཀྱི་རྒྱལ་པོ་ག་རེ་དགོས་ཀྱི་རེད་ཟེར་ན་ཆོས་ཀྱི་རྒྱལ་པོ་སྐྱེ་དམན་དགོས་ཀྱི་འདུག་ས། ཨེ་ནི། ད། ཡོད་ཡོད་དེ། ཨེ་ནི། ག་ཨོ། ཨེ་ནི་ཆོས་ཀྱི་རྒྱལ་པོ་ལ་ཡ་སྐྱེ་དམན་དགོས་ཀྱི་འདུག་ཆོས་ཀྱི་རྒྱལ་པོ་ལ་ཡ་པད་ཤག་དགོས་ཀྱི་འདུག་ཨེ་ནི་དེ་ང་གཅིག་བྱེད་རོགས་བྱེད་ས། ང་རྒྱ་གར་བསྡད་ཡོད་རེད། ངས་བྱ་ག་གེ་ཡོད་མ་རེད། ད་ཁྱེད་རང་ཚོ་རྒྱ་ནག་ནང་གི་ནང་པ་ཚོས་བླ་མའི་མཚན་ཉིད་འདི་ཤེས་དགོས་རེད། དེ་མདོ་སྡེ་རྒྱན་གྱི་ནང་ལོགས་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཞེས་སོགས་གསུངས་བྱས་ཡོད་རེད། ཨོ་འདི་ཁྱེད་རང་ཚོས་ཤེས་དགོས་རེད། ཨེ་ནི་བོད་ནས་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ན། མཚན་ཉིད་ཀྱི་དེ་བླ་མའི་ཅིག་ཀོ་ལི་ཕི་ཁེ་ཤན་ཚང་གི་འདུག་ག་མི་འདུག་ག་ལྟོས། བལྟས་ནས་ཅིག་དངོས་གནས་ཕ་གི་ད་མཚན་ཉིད་ཚང་གི་འདུག་ན་ཨེ་ནི་བླ་མའི་འདུ་ཤེས་བཞག་དེ་མ་བྱུང་བར་དུ་ཐག་རིང་ཙམ་བཞག་བྱས་བརྟག་དཔྱད་བྱེད། ངས་འདུག་སེ་ལབ་ཡིན། ཤེས་སོང་ང་། ས་དེ་འདྲ་ཡིན་དུས། དེའི་ལམ་རིམ་ཆེན་མོའི་ནང་ལ་ཡ་རྗེ་རིན་པོ་ཆེའི་ལུང་འདི་དྲངས་ནས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་དུས་འདི་ལུང་འདི་དྲངས་ནས་ལུང་འདིའི་སྔ་འགྲེལ་དེ་ཨེ་ནི་རང་མ་ཐུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས། དུལ་བ་ལ་སོགས་པ་གསུམ་གསུངས་སོ། སྔ་འགྲེལ་འདི་ཞིག་འདུག་ག་དཔེ་ཡག་པོ་རེད་བ། དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་མཐུན་པ་ཞིག་གསུངས་འདུག་ག་གཞན་ང་རང་ཚོ་ཕྱིས་ཀྱི་ལམ་རིམ་དཔེ་ཆ་ནང་ལོགས་ལ་ཨེ་ནི་བླ་མ་ལ་དཔེ་ཅི་མཛད་ལེགས་མཐོང་བྱེད་དགོས་རེད། ཨེ་ནི་ཅི་གསུང་བཀའ་བཞིན་སྒྲུབ་དགོས་རེད་ཟེར། ཨེ་ནི་བླ་མ་སྐྱག་ལང་ཤོག་བྱས། ངས་ད་ག་རེ་བྱས་ནས་མི་ཚོས་དག་སྣང་བྱེད་ཀྱི་རེད་བསམ་ནས་ཨེ་ནི་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། ཤེས་སོང་ང་། བྱས་ཙང་བླ་མས་སློབ་མ་ལ་མ་མཚན་ཉིད་ཚང་མ་ཚང་བརྟག་དཔྱད་བྱེད་དགོས་གསུངས་པ་རེད། ལོ་ནི་12་བར་དུ་བརྟག་ཟེར་ཡིན་པ་ཡོད། དེ་ནང་བཞིན་སློབ་མས་བླ་མར་བརྟག་དཔྱད་བྱེད་དགོས་རེད། ར། གཅིག་བླ་མ་ཡིན་གཅིག་ཡས་ཡིན་སྤྲུལ་སྐུ་ཡིན་ཡས་ཡིན་ཟེར་འདྲ་ཡོད་བྱུང་ནས་དེ་ལམ་སང་ཡིད་ཆེས་མ་བྱེད་པ་བྱས་བརྟག་དཔྱད་བྱས། ཤེས་སོང་ང་། འདུག་སེ་ཡ། གཞན་ད་ག་ཡིན།